ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་འདི་བྱས་ནས་རྒྱ་གར་ལ་འདུག་ཐོན་འགྲོ་ཡ་རོ། ད་ལྟ་ཆུ་ཚོད་6་པ་རེད་ཤག་རོ། འདི་ནས་6་དང་ཕྱེད་ཀ་ལ་ནི་ཕར་སླེབས་ཚར་བ་བྱེད་ལ་སོ། འདི་ནས་ཕལ་ཆེར་ད་དེ་རིང་ཉིན་གང་འགྲོ་མཚན་གང་འགྲོ། ཨ་ནི་སང་ཉིན་ད་ལྟ་ཞོགས་པའི་ཆུ་ཚོད་8་པ་9་པ་དེ་བ་ཕལ་ཆེར་ལྡི་ལི་ལ་སླེབས་ཐུབ་ཀྱི་རེད་རོ། སོ་ངས་དམིགས་བསལ་གྱི་རྣམ་པ་ཚོ་ལ་ལམ་ཁ་དང་དེ་འདྲའི་ད་གས་སྟོན་མེད་རོ། ད་ལམ་ཁ་གི་ད་ལྟ་གནས་སྟངས་ག་རེ་འདུག་རོ། ལམ་ཁ་སྔོན་མ་བརྩིས་ན་ཡག་རུ་ཆགས་འདུག་ག་འདྲ་ཆགས་འདུག་ས་མཚམས་ལ་ག་རེ་ཆགས་འདུག་ག་རེ་ཆགས་མི་འདུག་ངས་ཀྱི་འདུག་སེ་བརྙན་ཐུང་བཟོ་གི་བཟོ་གི་རྣམ་པ་ཚོ་ལ་རྗེས་ནས་སྟོན་དགོས་རོ། མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་བཱས་འདིར་ད་བཱས་དཔེ་ཡག་པོ་རེད། ང་ཚོ་སིཊ་དེ་ར་ས་23་དང་24། འདི་ཡག་ག་དེ་ལ་སྒེའུ་ཁུང་བྱས་ཡོད་དེ་ནི་མ། ལགས་སོ། ད་ཊེ་ཝལ་བྱས་རེད། དེ་ནི་ཆུ་ཚོད་ག་ཚོད། 24། 24་ལས་མང་ར། ཆུ་ཚོད་30། ཆུ་ཚོད་30་ཊེ་ཝལ་བྱས་རེད་རོ། ཨ་ནི་བཱས་འགྲིག་ཐག་ཆོད་ཡོད་རེད་ད་རྣམ་པ་ཚོ། རོ། འདི་བྱས་ཨ་ནི་ཨེ་སི་ཡོད་རེད། རོ། ཨ་ནི་དུས་ནི་ལྟ་བ་ཡིན་ན་དེ་འདྲས། རོ། ཁོ་རང་ཕྲུ་གུ་ཆུང་ཆུང་ཞིག་དེ། འདི་སྒེའུ་ཁུང་བྱས་ཡོད་ད། ཨེ་སི་དང་གཉིས་ཀ་ཡོད་དེ་སྒེའུ་ཁུང་བྱས་ད་དཔེ་ཡག་པོ། དེ། བའུ་ད་མཆོད་རྟེན། ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་ས་མཚམས་བརྒལ་ཚར་སོང་རོ། ཨ་ནི་ས་མཚམས་ལ་དམིགས་བསལ་དཀའ་ལས་དེ་འདྲ་གས་འཕྲད་མ་སོང་། ད་ད་ལྟ་ག་རེ་ཟ་ས་ཞིག་བཀག་སོང་རོ། རྒྱ་གར་ནང་ལོགས་འཛུལ་བ་དང་རྒྱ་གར་ནང་མ་འཛུལ་སྔོན་ནས་སྒང་ལ་ཨ་མ་ཚ་བ་ཨེ་འདྲ་ཤུགས་ཆེན་པོ་འདུག་ད་ད་ལྟ་ཁ་ལག་ཟ་ས་བཀག་སོང་། ཁ་ལག་ཟ་ས་ཡག་པོ་རང་མི་འདུག་མི་ཚང་མ་ཁ་ལག་ཟ་བར་འགྲོ་སོང་། ང་ཚོ་ཁ་ལག་ཟ་མེད། ད་ཕལ་ཆེར་སང་ཉིན་ཞོགས་པའི་ཆུ་ཚོད་7་དང་ཕྱེད་ཀ་8་པ་ལ་སླེབས་ས་རེད། ད་ངས་ནོར་མེད་ན་རོ། ད་ལྟ་འདི་ནས་ཆུ་ཚོད་8་སྟོན་གྱི་འདུག་ང་ཚོ་ཕར་སླེབས་པ་དང་སང་ཉིན་ངས་རྣམ་པ་ཚོར་སྟོན་དགོས་རོ། སང་ཉིན་ང་ཚོ་ད་ལྟ་རུམ་བསྡད་ས་ཞིག་འདུག་འདི་ཡང་དམིགས་བསལ་ཞིག་རེད། སི་པེ་ཤལ། ངས་རྣམ་པ་ཚོར་སྟོན་དགོས་རོ། འདི་གསར་པ་རེད་ཤག་མགྲོན་ཁང་གསར་པ་རེད་ཤག་མཚོ་པདྨ་མགྲོན་ཁང་། འདིའི་ནང་ལོགས་ལ་རུམ་ག་རེ་ག་རེ་ཡོད་མེད་ག་འདྲ་ཡོད་མེད་ཆ་ཚང་ཞིག་སྟོན་དགོས་རོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ད་ད་ནི་ག་ང་གཉིས་འདུག་སེ་བསྡད་བསྡད་ཡོད། ང་གཉིས་ནང་ལོགས་ལ་ད་བླ་མ་ཀུ་ཤུ་ཞིག་སྤྲད་ས། ཀུ་ཤུ་ཟ་དེ། ད་དགོང་དག་རང་ཡང་ཅི་ཏི་ཡག་པོ་འདུག་གཞན་པ་ད་ཅི་ཕར་ཉིན་གུང་དང་ཕྱི་ལོགས་ལ་ཐོན་ཐུབ་ཁོ་ར་མི་འདུག་སྟབས་ཡག་ཅིག་མོ་ཊ་ནང་ཨེ་སི་འགྲོ་ལ། ལགས་སོ། ཨོ་ཁེ། ད་ང་ཚོ་ད་ལྟ་དེ་ལྡི་ལི་ལ་ཆུ་ཚོད་8་པ་ལ་འབྱོར་སོང་རོ། ཨ་ནི་སླེབས་པ་ད་ང་ཚོ་ད་ལྟ་ཁ་སང་ངེད་ཀྱི་དགོང་དག་བརྙན་ཐུང་དེ་ལ་ཁྱུག་ཙམ་ལས་ང་ཚོ་བསྡད་ས་དེ་ད་ལྟ་མཚོ་པདྨ་མགྲོན་ཁང་ཡོད་ཨ། རྗེས་ནས་ང་ཕྱི་ལོགས་ནས་རྗེས་ནས་སྟོན་འོ་ར། དང་པོ་ང་ཚོ་ཐོག་བརྩེགས་7་པ། 7་པ་ལ་འདུག་ར། 7་པ་གི་སྒང་དེ་ལ་ཁོང་ཚོ་ཟ་ཁང་ཡོད་ས་རེད་ར། ད་ང་ཚོ་དང་པོ་རུམ་དེ་ཚོ་གཅིག་སྟོན་གྱི་ཡོད་ར། ཐོག་ཁ་དེ་ལ་རུམ་གཅིག་པ་གཅིག་རྐྱང་འདྲ་བོ་གསུམ་འདུག་ར། དང་པོ་དེ་རྣམ་པ་ཚོ་ཕེབས་དང་ར། དང་པོ་དེ་འཛུལ་བ་དང་ཨ་ནི་དེ་ལ་ང་ཚོ་གི་བརྙན་ཊི་ཝི་ལྟ་ས་ལ་གོ་ར། ཁ་ར་བརྙན་འཕྲིན་ལྟ་ས་བྱས་ར། དེ་ལ་ད་ལྟ་ཁོ་རང་ཚོ་གི་ཐབ་ཚང་། དེ། དེ་ཚུར་ཤོད། ཐབ་ཚང་ནང་ལ་དེ་ཁོ་རང་ཚོ་གི་འབྲས་བཙོས་ས་དང་ཆ་ཚང་དུ་དེ། འབྲས་བཙོས་ས་བྱས། དེ་ཇ་བཟོས་ས་དོ། དེ་ཐབ། ཐབ་ཅིག་བཞག་བཞག་རོ། དེ་ཡག་པོ་འགྲོ་ཞིག་འདུག་རོ། ད་འདི་བསྡད་ས་གཅིག་དེ་བྱས། ཨ་ནི་ཉལ་ས་འདི་འདི་གི་ནང་ལོགས་ལ་འདུག་འདི་གི་ནང་ལོགས་ལ་ཉལ་ས་དོ། དེ་ལ་གསང་སྤྱོད་ཁྲུས་ཁང་དེ་འདུག་ཨ་མ་གསང་སྤྱོད་ཁྲུས་ཁང་ཆེ་ཐག་ཆོད་ཤོད། དོ། ད་འོང་དེ་འདྲའི་འདྲ་བོ་ཐོག་ཁ་ལ་ཁོ་རང་ཚོ་འདི་གཅིག་པ་གཅིག་རྐྱང་རུམ་གསུམ་འདུག་ད་རྣམ་པ་ཚོ་ཡང་མཇུག་མ་དོ་སྣང་བྱེད་ཡ་གཅིག་ལ་རོ། ད་ང་ཚོ་ད་བསྡད་བསྡད་མེད། ང་ཚོ་ཕར་ཕྱོགས་ཕྱོགས་དེ་ལ་བསྡད་ཡིན་པ་ཤོད། སྟབས་ཡག་ཅིག་ལ་ཁོ་རང་ཚོ་དེ་ལིཕ་ཏུ་ད་དེ་ལིཕ་ཏུ་རོ། ཨ་ནི་རུམ་གཉིས་པ་འདི་དེ་ལ་བསྡད་ཤོད་ད། དེ། ག་འདྲས་གུ་ཡངས་པོ་དུ་དོ། དེ་ཤོད་ད། དེ་ལ་ཡང་ལྷོད་ལྷོད་བྱས་ནས་བསྡད་ཡ་རོ། འདུག་བྱས་ནས་བསྡད་རོ། ཨ་ལས་ཊི་ཝི་ཕར་དོ་ཡ། ཝོལ་ཀབ་ལྟ་ཡ་རོ། ཨ་ནི་ཁོ་རང་ཚོ་གི་ད་ལྟ་དེ་དེ་ཚུར་ཤོད་ད་རོ། དེ་ལ་ཁོ་རང་ཚོ་གི་སྒྲིག་གཞི་ཁ་ཤས་ཤིག་འདུག་རོ། ཨ་ནི་ཅེག་ཨའུཊ་ཊའི་མིང་ཆུ་ཚོད་12་རེད་ཤག་རོ། ཨ་ནི་གལ་སྲིད་ལྡེ་མིག་ལྡེ་མིག་འདི་འདུག་རོ། ལྡེ་མིག་འདི་བརླག་པ་ཡིན་ན་སྒོར་མོ་500་རེད་ཤག་རོ། ཨ་ནི་མི་ཐོལ་པ་གཅིག་སླེབས་པ་ཡིན་ན་སླེབས་ཆོག་གི་འདུག་རོ། ཐོལ་པ་གཅིག་སླེབས་པ་ཡིན་ན་ཨ་ནི་མི་རེ་རེ་ལ་སྒོར་མོ་300་300་ཆགས་འགྲོ། འདི་ཁོ་རང་ཚོའི་གི་ད་ཨེར་བི་ཨེན་བི་གི་སྒྲིག་གཞི་འདྲ་བོ་ཅིག་རེད་ཤག་རོ། དེ་ལ་དེ་ནང་ལོགས་འཛུལ་བ་དང་ཨ་ནི་ད་ཅི་ཕར་ལ་ཡོད་ནང་བཞིན་གྱི་དེ་ལ་ཐབ་ཚང་ནང་ལོགས་ལ་འདུག་བྱས་ནས་ཟ་ཡ་བཏུང་ཡ་གི་ཐབ་ཆས་ཁ་ཤས་ཅིག་བཞག་ཤག་རོ། དེ་གྲང་གློག་འདུག་བ། དེ་གྲང་གློག་ཀྲོ་མ་ཞིག་རེད་འདུག་ད། ཀྲོ་མ་དྲུག་ཡོད་ག། འདི་རུམ་གཅིག་འདི་ཆགས་འགྲོ་གི་རེད། འདུག་བ། འདི་ནི་ཕར་བིའུ་ཅིག་གཟིགས་ད་དེ། འདི་ད་ལྟ་འདི་རེད་ད། ད་ང་ཚོ་གི་ཕ་ཇོ་ཕྱོགས་ཀྱི་རེད་བ། ཕ་ཇོ་ཕྱོགས་ཀྱི་བིའུ་འདི་རེད་ཤག། ཉལ་ས་དེ། དེ་ཡག་པོ་ཤག་ཤག། དེ་ཁྲུས་ཁང་ཞིག་བསྟན་ག་ར། ཁྲུས་ཁང་གཅིག་པ་རེད་ཚང་མ། གཅིག་པ་རེད་ཚང་མ། ཨོ་དེ་བྱས། ད་ང་དེ་ལ་ཐོག་ཁ་ལ་ད་ཅི་ངས་ལབ་སོང་། ཐོག་ཁ་ལ་རུམ་གསུམ་འདུག་ད་དེ་འདྲ་འདྲ་བོ་རེད་བ། ང་ཚོ་ད་ལྟ་བསྡད་ས་དེ། ང་ཚོ་བསྡད་ས་དེ་ལ་བསྡད་ཡིན་པ། ད། དེ་ཨེ་སི་པར་ཤར་དེ་འདི་པར་དེ་སྙིང་རྗེ་མོ་འདི། སི་ད། དེ། དོ་ཕྱིན་ནས་ལྷོད་ལྷོད་བྱས་ནས་བསྡད་ཡ་བྱེད་རོགས། ཁོ་རང་ཚོ་གི་ད་ལྟ་འབྲེལ་བ་བྱེད་ས་གི་ཁ་པར་ཨང་གྲངས་འདི་ངས་ཚང་མ་དེ་ལ་བཞག་གོ་རོགས། རྣམ་པ་ཚོ་འབྲེལ་བ་བྱེད་རོགས་བྱེད་རོགས། ཁོ་རང་ཚོ་ཐོག་བརྩེགས་7པ་ལ་དེ་འདྲའི་རུམ་གཅིག་པ་གཅིག་རྐྱང་དེ་འདྲའི་གསུམ་འདུག་རོགས། འདི་འོག་འདི་ལ་ཡང་དེ་འདྲའི་རུམ་རེད་ཤག། ཨ་ནི་ཡང་རྣམ་པ་ཚོ་ཡང་སིང་གལ་རུམ་དེ་འདྲའི་དགོས་པ་ཡིན་ན་ཡང་ཁོ་རང་ཚོ་ལ་ད་ག་རང་འདུག་རོགས། ངས་དུས་ཚོད་བྱུང་བ་ཡིན་ན་ངས་རྣམ་པ་ཚོ་ལ་ཁྱུག་ཁྱུག་སྟོན་དགོས་རོགས། འདི་གཅིག་པོ་ད་ང་ཚོ་བསྡད་ས་འདི་ད་ལྟ་འདི་ང་ཚོ་བདམས་བཞག་ཡིན་པ། འདི་ང་ཚོ་བདམས་བཞག་ཡིན་ད་ལྟ། རོ། འདི་གི་ད་ལྟ་ཕ་ཇོ་ཕྱོགས་ཀྱི་བིའུ་ཅིག་འདུག། འདི་ང་ཚོ་འདི་མཐོང་གི་རེད་ད། སིག་ནེ་ཅར་ཕ་ཇོ་ཟམ་པ། ཟམ་པ་ཇི་བ། ཕ་གི་ཟམ་པ་མཐོང་གི་འདུག། འོ་འདི་བིའུ་འདི་མཐོང་གི་རེད། ལགས་སོ། ད་ང་ཚོ་ད་ལྟ་ལྡི་ལི་ལ་ཉི་མ་གཉིས་གསུམ་ཅིག་འདུག་ཕྱིན་བསྡད་རོ། ངས་རྣམ་པ་ཚོ་ལ་བརྙན་ཐུང་རབ་དང་རིམ་པ་སྟོན་གྱི་སྟོན་གྱི་བྱེད་དགོས་རོ། དོ་སེ་ད་ལྟ་འདི་ནི་ཡ། འཛུལ་ས་དེ། འཛུལ་ས་དེ་ག་བ་ལ་ཡིན་པས། སྤྱིར་བཏང་ད་སྔོན་མ་མང་ཆེ་ཧ་གོ་གི་མཚོ་པདྨ་ལབ་ན། ད་ལྟ་གེ་ཊི་1ནས་འཛུལ་ས་ཡོད་རེད། ད་ག་ནང་བཞིན་གྱི་སྒང་ནས་འཛུལ་ས་ཡོད་རེད། 1ནས་འཛུལ་ས་དེ་ད་ལྟ་ང་ཚོ་འདི་ཆགས་འགྲོ་གི་རེད། དགོན་པ་ཡོད། དགོན་པ་དེ་ཡར་ཁ་ཐུག་སླེབས་པ་ཡིན་ན་འདི་འགྲམ་ལ་རེད། ཨ་ནི་སྒང་ནས་སླེབས་པ་ཡིན་ན་ད་ལྟ་ཀྲི་ཀྲི་ཟ་ཁང་ནས་མར་སླེབས་ཀྱི་རེད་བ། འདི་དཀྱིལ་མ་དེ་དཀྱིལ་མ་འདྲ་བོ་ཆགས་འགྲོ་གི་འདུག་འདི་རེད་བ། འོ་འདི་ལབ་དགོས་བསམ་སོང་། ད་དེ་ལྷོད་ལྷོད་བྱས་ནས་སོབ་སོབ་བྱས་ནས་བསྡད་རེད་རོ། འདི་ཡང་ཁོ་རང་ཚོའི་ཡུ་ནིག་རེད་ད་འདི། འདི་པོ་ཏ་ལ་ཟ་ཁང་ལ་ཡོད་ད་ག་རང་། འདི་ཁོང་ཚོ་གི་ཞུ་བེད་སྤྱོད་བྱེད་ཀྱི་རེད་རོ། ཨ་ནི་འདི་སྒང་ལ་ད་ལྟ་མཚོ་པདྨ་རུབ་ཊོབ་ལབ་ན་ཁ་ལག་འདྲ་བོ་ཞལ་ལག་འདྲ་བོ་མངགས་དགོས་ཡོད་པ་ཡིན་ན་ཁ་ཐུག་ཁ་ཐུག་སྒང་ནས་མངགས་ཡ་འདུག་རོ་དེ། འདུག་དེ་ང་ཚོ་མོག་མོག་དང་ཐུག་པ་ལ་ཡ་དང་ལ་སོགས་པ་ཚང་མ་འདུག་ད་དེ་རུབ་ཊོབ། འདི་སྒང་ལ་ཡོད་རེད། དོ་ཚོད་ངེད་ཀྱི་དུས་ཚོད་བྱུང་ར་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་རོ། ལགས་སོ། ཨ་ནི་གཞན་པ་དམིགས་བསལ་གྱི་ལབ་པའི་ད་གཟུགས་པོ་ཅིག་བཀྲུས་རོ། ལྷོད་ལྷོད་ཅིག་བསྡད་རོ། དོ་ཚོད་མར་ཕྱི་ལོགས་འགྲོ་རོ། ངེད་ཀྱི་ད་ལྟ་རུམ་གཞན་པ་དེ་ཚོ་ཁྱུག་ཁྱུག་སྟོན་དགོས་རོ། ཡང་འདི་ཕན་ཐོགས་རེད་བསམ་གྱི་འདུག་རོ། རྣམ་པ་ཚོ་ཕྱི་རྒྱལ་ལ་ཁག་ཡོད་མཁན་དེ་ཚོ་ལ་དེང་སང་མང་ཆེ་བ་ཅིག་གི་རུམ་དེ་འདྲའི་འདྲ་བོ་ཅིག་འཚོལ་གྱི་འདུག་ལྷོད་ལྷོད་བྱས་ནས་རོ། ཨ་ནི་ངེད་ཀྱི་གོང་དང་ག་ཚོད་ཡིན་པ་ཆ་ཚང་ཅིག་གི་བརྙན་ཐུང་མཐའ་མ་དེ་ལ་འདུག་ཕྱིན་ལབ་ཀྱི་ཡིན་རོ། སོ་རྣམ་པ་ཚོ་མཐའ་མ་བར་དུ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་རོ། ལགས་སོ། ཨོ་ཁེ། ད་ངེད་ཀྱི་ཊིམ་གཅིག་འདིར་ད་ཀོ་ལོམ་བི་ཡ་དང་ཨུ་ཛི་བེ་ཀི་སི་ཐན་རྩེ་གི་འདུག་ད་ལྟ་ཀོ་ལོམ་བི་ཡ་གི་གོལ་གཅིག་བླུགས་ཚར་སོང་རོ། ད་དེ་སོབ་སོབ་བྱས་ནས་ཝོལ་ཀབ་ལྟ་ཡ་རེད་ལེ། ངས་ཀོ་ལོམ་བི་ཡ་ནང་ལོགས་འདི་ཡོད་ད་ཇེམ་སི། ད་འདུག་ང་གཉིས་ལྷོད་ལྷོད་བྱས་ནས་བསྡད་ནས་ག་ང་གཉིས་ལྟད་མོ་ལྟ་བསྡད་ཡ། ཝོལ་ཀབ་ད་ལྟ་གཟུགས་པོ་བཀྲུ་རྒྱུ་རེད་ད་ད་ལྟ། རྒྱ་གར་དེ་ཚོ་ངའི་རིལ་སི་ནང་ལོགས་ལ་རྒྱ་གར་ལ་ཝོལ་ཀབ་ཡག་པོ་གསལ་པོ་སླེབས་ཀྱི་མི་འདུག་ལ་ཟེར། གཙང་ཐག་ཆོད་སླེབས་ཀྱི་འདུག་ཡ། འདི་ལ་གཙང་ག་རེ་སླེབས་པ་རེད་ད། ངས་ད་ལྟ་སླེབས་པ་ད་ཛི་ཨབ་ཌེ་ཊི་ཕྱིན་པ། ཛི་ནང་ལ་པེ་ཤ་སྒོར་མོ་800བླུགས་ཡོད་ཞིག་འདུག་འདི་བླུགས་ཡིན་པ། ད་ད་ལྟ་ཝོལ་ཀབ་ལྟ་ཡ་རེད་ལེ། ད་ལྟ་འདི་ལྟ། ཨ་ནི་གཟུགས་པོ་བཀྲུས་ལྷོད་ལྷོད་བྱས་འདུག་ཕྱིན་ནས་ཞོགས་ཇ་ཟ་ག་འགྲོ་ཡིན་པ། འདི་ཧབ་ཊའིམ་ཆགས་ཚར་ཤག་ཀོ་ལོམ་བི་ཡ་གི་གོལ་གཅིག་བླུགས་ཚར་འདུག་ད་རྣམ་པ་ཚོ། ད། ཨ་མ། རུམ་ད་དཔེ་སྐྱིད་པོ་འདུག་ད་ཨེ་སི་ཡོད་རྒྱུ་བྱས་ལྷོད་ལྷོད་བྱས་ནས། ད། ང་ཚོ་གི་ད་ལྟ་རུམ་ནང་ལོགས་འདི་གཅིག་སྟོན་འོ་རོ། ང་ཚོ་བསྡད་ཉལ་ཡོད་ད་ལྟ། འདི། དེ་ལ་ཨེ་སི་ཅིག་ཡོད་རེད་དོ། དེ་ལ་ཊི་ཝི་ཡོད་རེད། དགོང་དག་དེ་ལ་ཉལ་ས་ལ་བསྡད་ནས་ལྷོད་ལྷོད་བྱས་ནས་ཊི་ཝི་གཉིས་འདུག་ངས་ལའི་ཕྲན་བུ་བརྗེས་ཤིག་ད་ཅིག་དོ། ཨ་ནི་ཕར་ལ་ཨེ་ཌིཊ་བྱེད་ཡ་ལྷོད་ལྷོད་བྱས་ནས་ངའི་ལེབ་ཊོབ་དེ་བཞག་རོ། ཨེ་ཌིཊ་བྱས་ནས་བསྡད་ས་དོ། འོ་འདི་རེད། འདི་ལ་ད་ལྟ་དུག་ལོག་བཞག་ས། དོ། ཨ་ནི་འདི་ལ་ད་ལྟ་གསང་སྤྱོད་རེད་ཤག་རོ། འདི་ལ་ད་ལྟ་ཐབ་ཚང་། དོ། ཐབ་ཚང་ནང་ལ་ཁོང་ཚོ་དགོས་ཡ་གི་ཅ་ལག་ཆ་ཚང་བཞག་ཡོད་རེད་དོ། ཐོག་མར་བྲིས་ཚལ་གཏུབ་ཡ། འདི་ཆུ་ཚ་བོ་བཟོ་ས་འདྲེ་ར། འདི་ནི་ཕ་དེ་ཤིང་སྙིང་རྗེ་མོ་བཟོས་ཤིག་ཁོང་ཚོ་གི། འདུག་འདི་ཕ་ཆོ་ཆོ་དེ། ཨོ་ཁེ་ལགས་སོ། ད་ད་ལྟ་ཏིས་ཤིག་ཕུཊ་བོལ་ལྟ་བར་ཁ་ཚ་ནས་ང་བལ་ཡུལ་ལ་བསྡད་དེ་ར་ཡག་པོ་ལྟ་ཡ་རག་མ་སོང་ར། འདི་ཊའི་མིང་ཡག་པོ་འདུག་ད་ལྟ་འདི་མེཆ་ལཱསི་རེད། ད་རིང་ཉིན་མོ་བ་ཅིག་ར། འོ་འདི་ལྟ། ཨ་ནི། ལྷོད་ལྷོད་བྱས་བསྡད་ད་ལགས་སོ། ཨོ་ཁེ་ད་ད་ལྟ་ག་ང་གཉིས་གཟུགས་པོ་བཀྲུས་ཕི་རེ་ཤ་ཨབ་བྱས་ར། ཨ་ནི་ད་འདི་བྱས་ནས་རྡོ་བྱས་ནས་ཐོན་རེད་ར། རྣམ་པ་ཚོ་ངེད་ཀྱི་ད་ལྟ་ཁོ་རང་ཚོའི་གི་ད་ལྟ་ཕྱི་ལོགས་ཅིག་ཡོད་ར་བ། སླེབས་ས་ལམ་ཁ་ག་བ་ཡོད་མེད་ངས་འདི་ཁྱུག་ཅིག་སྟོན་དགོས་ར། རྗེས་མ་རྣམ་པ་ཚོ་ཡང་རུམ་དེ་འདྲའི་བུག་བྱེད་དགོས་ཡོད་པ་ཡིན་ན་ཡང་ཅིག་ཕན་ཐོགས་ར། ཅིག་ཁོང་ཚོ་གི་ལབ་ཡ་བྱས་ན་ད་ལྟ་འདི་རུམ་ཅིག་འདུག་ཨ། འདི་ད་ལྟ་ཨེར་བི་ཨེན་བི་འདི་ལ་ཨ་ནི་མཚན་གཅིག་ལ་4800། 4800་ལ་མཚན་གཅིག་ལ་ཡ་4800་རེད་ཤག་རོ། ཨ་ནི་མཐུན་རྐྱེན་དང་ཅ་ལག་འདི་ཚོ་ཚང་མ་གསར་པ་གསར་རྐྱང་བྱས་རུམ་དཔེ་སྐྱིད་པོ་ཧང་སང་ཡ་རེད་ཤག་རོ། ལྷོད་ལྷོད་བྱས་བསྡད་ཡོད་ཀྱི་རེད་དོ། ཨ་ནི་འོ་འདི་ངེད་ཀྱིས་མཐོང་སོང་རོ། ད་ངས་ཝལ་སྟོན་རོ། མཉམ་དུ་ད་ལྟ་རྣམ་པ་ཚོ་ཡང་ཁ་སང་ངས་ཆུ་ཚོད་འདི་གཅིག་སྟོན་སོང་། ངས་བསྟན་འཛིན་ཆུ་ཚོད་འདི་ད་ལྟ་ཨ་ཀ་མ་ལ་རག་གི་རེད་ད་རོ། ཚོན་ཁྲ་གསུམ་ཡོད་རེད་རོ། ཨ་ནི་ངའི་རོགས་པ་འདི་གཅིག་མངགས་ས་འོ་འདི་ཁྱུག་ཅིག་ད་ལྟ་རྗེས་འདི་ལེན་ག་འགྲོ་དགོས་བསམ་སོང་། འདི་ཡང་ལྡི་ལི་ཨ་ཀ་མ་ལ་རག་གི་རེད་ད་ལོ། ཨ་ནི་མཉམ་དུ་གུཌ་ནིའུ་སི་ཟེར་ད་དེ་རིང་ད་ཀོ་ལོམ་བི་ཡ་ཐོབ་སོང་། ལཱསི་མི་ནིཊ་འདི་ལ་གོལ་གཅིག་བླུགས་ས། ངའི་ཀོ་ལོམ་བི་ཡ་ཆོར་རོ། ད་ཀོ་ལོམ་བི་ཡ་གི་ད་ལྟ་ཊིམ་ཅིག་ཡོད་རོ། ཊོབ་ནང་སླེབས། པུལ་གྱི་ཊོབ་ནང་པོར་ཅུ་གལ་ཁ་སང་འགྲོ་ཆགས་སོང་། ཡེས་ལེ་ཇ། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ད་ང་ཚོ་ཞོགས་ཇ་ཟ་ག་འགྲོ་རོ། ཨོ་ཁེ་རྣམ་པ་ཚོ་ལ་ད་ང་ཚོ་ད་ལྟ་ཕ་ལོར་བ་དེ་ལ་དྲུག་པ་དེ་ལ་སླེབས་ཡིན་རོ། དྲུག་པ་དེ་ལ་རྣམ་པ་ཚོ་གཟིགས་དང་རོ། རུམ་དེ། སྒང་འདི་བཟོ་ལྟ་གཅིག་པ་གཅིག་རྐྱང་རེད་ཤག་འདུག་འོ་འདི་རེད་ཤག་རོ། ཨ་ནི་གོང་འདི་ཕལ་ཆེར་སྒང་འདི་གཅིག་པ་དེ་དེ་འདྲའི་འགྲོ། རུམ་ཁྱོན་བསྡོམས་ཕ་ལོར་གཅིག་ལ་གསུམ་གསུམ་དྲུག་འདུག་རོ། ཁོ་རང་ཚོ་རུམ་འདི་སྒང་འདི་གི་བཟོ་ལྟ་གཅིག་པ་གཅིག་ད་ལྟ་ང་ཚོ་འདི་སྒང་ལ་བསྡད་ཡོད། འདི་བཟོ་ལྟ་གཅིག་པ་གཅིག་རྐྱང་རེད་ད་རྣམ་པ་ཚོ། འདུག་ཧང་སང་རེད་རོ། ཨ་ནི་ངེད་ཀྱི་ད་ཅི་ལབ་པ་ནང་བཞིན་ཁོང་ཚོས་ཀྱི་ད་ལྟ་ཀར་བྱས་རོ། ཀར་དེ་ངེད་ཀྱི་ཟུར་དེ་ལ་བཞག་དགོས་རོ། དེ་དེ་ལས་རུམ་གཅིག་དགོས་རོ། ལྷོད་ལྷོད་བྱས་ནས་བསྡད་ས་རོ། འདི་ཕོན་འདུག་འདི་ནི་མ་དེ་ནི་རོ་ཞིག་མཐོང་གི་རེད་རོ། ཨ་ནི་སྒང་ལ་ད་ལྟ་ཕོན་འདུག་ཁ་ཐུག་སྒང་ལ་ཁ་ལག་མངགས་ཡ་དེ་རོ། ཨ་ནི་དགོང་དག་མོག་མོག་དང་ག་རེ་ཟེར་བ་ཡིན་རོ། འདི་ཕ་ལོར་དྲུག་པ་དེ་རེད་ད། ད་ང་ཚོ་མར་འདི་ལ་ཁྱུག་ཅིག་སྟོན་པ་རོ། ཕ་ལོར་ལྔ་པ་དེ་ལ་རུམ་ག་རེ་ཡོད་ཞིག་འདུག་སྒོ་ཕྱེ་ཡོད་ན་ཁོང་ཚོ་འདི་བ་ད། རང་ཚོ་གི་རུམ་འདི་འདི་རེད་ད། ད་ལྟ་དེ་མཚོ་པད་མ་མགྲོན་ཁང་འདུག་ཨ་ནི་སྒང་དེ་ལ་རུབ་ཊོབ་ཡོད་རེད་རོ། དེ་ནི་དོན་རོ། དེ་སླེབས་དགོས་ད། རྣམ་པ་ཚོ་ད་ལྟ་འདི་ང་ཚོ་རི་ཀོ་ཡོད་ཨ། རི་ཀོ་ཟ་ཁང་། རི་ཀོ་ཟ་ཁང་ནས་འདུག་སླེབས་ན་ཡིན་ན་ཨ་ནི་བ་ཁོ་ར་ཡོད་རེད་ད་རྣམ་པ་ཚོ། བསྟན་ཁོ་རང་ངས་ཁྱུག་འདི་རེད་རྣམ་པ་ཚོ། ཆུ་ཚོད་ལེན་ས་ཞིག་འདུག་དེ་ལ་ཆུ་ཚོད་རག་གི་རེད་ད་རྣམ་པ་ཚོ་རོ། འདུག་ད་ལྟ་ཨེམ་ཊི་སྟོང་པ་རེད་འདུག་ད་ཞོགས་ཀས། ང་ཚོ་ལྷ་ས་འགྲོ་ཡིན་པ་ཁ་ཐུག་ཞོགས་ཇ་ཟ། ཨོ་དེ་ད་ལྷ་ས་བྷི་རེག་ཕ་སི། པུ་རི་བྷི་རེག་ཕ་སི་མདོག་ཞུ་ཡོད་ད་དེ་པུ་རི་ཡང་ཡག་ག་འདུག་སོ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 ག་ཨོ་ཁེ། རྣམ་པ་ཚོ་ལ་ད་ངས་ད་ཅི་ལབ་པ་ནང་བཞིན་གྱི་ཁོ་རང་ཚོ་གི་ད་ལྟ་རུམ་གཞན་པ་འདི་ཚོ་ངས་ཁྱུག་ཅིག་སྟོན་དགོས་རོ། དང་པོ་འདི་ལ་ཉལ་ཁྲི་གཉིས་བྱས་པ་རེད་འདུག་རོ། འདི་གི་ནང་ལོགས་ལ་ཁོ་རང་ཚོ་ལ་ཉལ་ཁྲི་གཉིས་བྱས་རོ། ཨ་ནི་ཨེ་སི་འདུག་རོ། འདི་ཊི་ཝི་བྱས་རོ། འདི་ཆ་ཚང་ཞིག་འདུག་རོ། ཨ་ནི་གསང་སྤྱོད་འདི་རེད་ཤག་རོ། ངེད་ཀྱི་ཁོ་རང་ཚོ་གི་ད་ལྟ་གོང་ཅིག་འདུག་གོང་འདི་བསྡད་བཞག་གོ་རོ། ཉལ་ཁྲི་གཉིས་འདི་འདི་རུམ་ཅིག་འདུག་འདི་རུམ་འདི་ལ་ཁོ་རང་ཚོ་གི་འདི་རེད་ཤག་ད་ཅི་ངེད་ཀྱི་ད་ལྟ་པར་རྒྱག་ཡིན་པ་ཁོང་ཚོ་གི། འདི་རུམ་འདི་ལ་1400་རེད་ཤག 1400་རེད་ཤག་རོ། རྣམས་དཔེ་རི་ཛི་ནེ་བལ་རེད་ད། 1400་བྱས། གལ་སྲིད་ཨེ་སི་མ་དགོས་པ་ཡིན་ན་ཨ་ནི་སྒོར་མོ་1000་རེད་ཤག་རོ། འདི་ནང་བཞིན་ཁོ་རང་ཚོ་གི་དེ་ལ་རུམ་གཅིག་འདུག་རོ། འདི་301་རེད་དོ། 301་ལ་ཉལ་ཁྲི་གསུམ་འདུག་རོ། ཉལ་ཁྲི་གསུམ་འདུག་ཨ་ནི་ཊི་ཝི་ཡོད་པ་བྱས་རོ། ཨ་ནི་ཨེ་སི་ཡོད་པ་བྱས། 301་དེ་ལ་ཁོ་རང་ཚོ་གི་གོང་དེ་ག་ཚོད་རེད་ཤག་ལབ་པ་ཡིན་ན། འདི་1800་རེད་ཤག་དེ་ལ་ཉལ་ཁྲི་གསུམ་འདུག 1800་རོ། འདི་གསང་སྤྱོད་ཆ་ཚང་ཅིག་གཙང་མ་ཞུ་ད་དེ་རྣམ་པ་ཚོ་གཟིགས་དང་རོ། ད་ དེ་1800་རེད་ད། ཉལ་ཁྲི་གཅིག་གཉིས་གསུམ་ཡོད་རེད་བ། ད་ངས་འདུག་བྱས་ནས་ངས་ཁོ་རང་ཚོ་རུམ་སྣ་ཁ་ག་རེ་ག་རེ་ཡོད་པ་ཅོ་འདི་ངས་སྟོན་དགོས་རེད་བ། འདི་ཕ་ལོར་འདི་ལ་རུམ་གསུམ་འདུག་རེད་བ། རུམ་302་བྱས། འདི་ལ་301་རེད་བ། ད་གཞན་པ་གཅིག་ཁེ་ལ་སོ་རྣམ་པ་ཚོ་ད་ང་ཐོག་བརྩེགས་བཞི་པ་ལ་སླེབས་ཡོད་རེད་བ། ཐོག་བརྩེགས་བཞི་པ་ཁོ་ཚོ་གི་རུམ་འདི་404་རེད་འདུག་བ། ཨ་ནི་404་གི་ནང་ལོགས་ལ་ཁོ་རང་ཚོ་གི་རུམ་འདི་འདི་ཆགས་འགྲོ་གི་འདུག་རེད་བ། ཨ་ནི་དེ་ལ་ཁོ་རང་ཚོ་གི་ད་ལྟ་གོང་ཅིག་ཡོད་རེད་བ། དེ་ལ་ཁོ་རང་ཚོ་གི་གོང་འདི་1000། 2000་རེད་ཤག་ད་ཨེ་སི་ཡོད་རྒྱུ་ལ་2000་བྱས། ཨེ་སི་མོ་སྒོ་མེད་པ་ཡིན་ན་1500་རེད་ཤག་རུམ་འདི་འདུག་བ། འདི་ཁོ་རང་གི་སོའི་གསང་སྤྱོད་ཁྲུས་ཁང་དེ་འདྲ་རེད་ཤག་གཟུགས་པོ་འཁྲུ་ས་དེ་འདུག་བ། དེ་ལ་ཁོ་རང་ཚོ་གི་སྒོར་མོ་2000་རེད་ཤག་ལོ་རྣམ་པ་ཚོ། འདི་ངེད་ཀྱི་དེ་ལ་ཁོ་རང་ཚོའི་ཆུ་དང་འདི་ཚང་མ་ཡོད་བྱས། ཨ་ནི་ཊི་ཝི་ཅིག་ཡོད་བྱས་རོ། ཨ་ནི་རུམ་དེ་2000་རེད་ཤག་རོ། ད་འདི་གཅིག་པ་གཅིག་རྐྱང་ཡང་རུམ་དེ་ལ་ཅིག་འདུག་ཡང་ཡིན་ན། དེ་ལ་རུམ་ཅིག་འདུག་རོ། དེ་ལ་ཁོ་རང་ཚོ་རུམ་འདི་406་རེད་ཤག 406་རེད་ཤག་རོ། 406་དེ་ལ་ཕར་ཕྱོགས་དེ་དང་གོང་གཅིག་པ་རེད་ཤག་སྒོར་མོ་2000་རེད་ཤག་དེ་ལ་ཌ་བལ་བེཌ་ཅིག་འདུག་རོ། ཨ་ནི་དུག་ལོག་བཞག་ས་ཡོད་པ་བྱས་རོ། ཁོང་ཚོ་གི་སི་ལམ་འདི་སྙིང་རྗེ་མོ་བཞག་འདུག་ད། འདི་ག་ཅིག་བཞག་ཡོད་རྣམ་པ་ཚོ་ཧ་གོ་གི་ཡོད། འདི་ཁ་ཤས་ཡང་མི་སྤྱོད་མཁན་ཁ་ཤས་ཅིག་སི་ལམ་འཁྱེར་འགྲོ་གི་འདུག་འདི་བྱས་སི་ལམ་ཡ་མེད་ཆགས་འདུག་རོ། དེ་ལ་ཁོ་རང་ཚོ་གི་གསང་སྤྱོད་དང་ཁྲུས་ཁང་འདུག་སོ་ད་ག་རང་རེད་རོ། རྣམ་པ་ཚོ་ཨ་ནི་ཁོ་རང་ཚོ་གི་རུམ་གཅིག་བང་བཟོ་སྟངས་ཅིག་ཡོད་རོ། ཚང་མའི་ཆེད་དུ་བཟོས་འདུག་ད་དངུལ་ཏོག་ཙམ་ཡོད་མཁན་ཨ་ནི་གཅིག་གི་ལྷོད་ལྷོད་ཅིག་འདེང་འོ་མཐུན་རྐྱེན་ཡག་པོ་དགོས་ཡོད་ན་སྒང་ཐོག་བརྩེགས་བདུན་པ་དང་དྲུག་པ་བྱས། འདི་ནི་མ་ཨ་ནི་ནམ་རྒྱུན་དུ་རུམ་གོང་ཆེན་པོ་སྤྲད་ཀྱི་མེད། རུམ་1400། 1500་དེ་འདྲའི་རུམ་དགོས་ཡོད་ན་ཨ་ནི་ཁོ་རང་ཚོ་ལ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད་ལབ་ཡིན་རོ། ལགས་སོ། ཨ་ནི་ད་ག་རང་སྟོན་དགོས་བསམ་སོང་། इतना ही है ना? अच्छा, ठीक है, बंद कर दो। ओके, हो गया। ལགས་སོ། ད་ང་ཚོ་ཚར་སོང་རོ། ཨ་ནི་འདུག་བྱས་ནས་མར་འགྲོ་བཞག་རོ། ལིཕ་ནས་འགྲོ་བཞག་ད། ཁོ་རང་ཚོ་ལིཕ་དེ་ཡག་པོ་འདུག་ཨ་ནི་ངེད་ཀྱིས་ད་ཅི་བ་དེ་ནི་མ་ཡག་པོ་ཞིག་ར་སྟོན་ཐུབ་མ་སོང་རོ། ངས་ད་ལྟ་སྒོ་ནས་ཡག་པོ་ཞིག་སྟོན་དགོས་རོ་བ་ལ། འོ་འདི་རེད། རྣམ་པ་ཚོ་ཁོ་རང་ཚོ་གི་ད་ལྟ་མགྲོན་ཁང་ཞིག་འདུག་བ། ཕྱི་ལོགས་ནས་འདི་རེད་ད་རོ། ངས་ད་ཅི་ཞོགས་ཀས་ཡག་པོ་ཞིག་སྟོན་རག་མ་སོང་། འདི་ནི་མར་འགྲོ་བ་ཡིན་ན་ད་ལྟ་ང་ཚོ་དགོན་པ་ཕྱོགས་ལ་འགྲོ་གི་ཡོད། འདི་ནི་མར་དགོན་པ་ཕྱོགས་ནས་རེད། འདི་ནི་ཕར་ད་ལྟ་ང་ཚོ་གི་ལ་ཕིང་བཙོང་ས་ད་དེ་འདྲ་ཡོད། འདི་ནི་ཕར་ཀྲི་ཀྲི་ཟ་ཁང་འདི་ཕྱོགས་ལ་རེད། ཟླ་བ་ལྷ་མོ་གི་ཚོང་ཁང་ཡང་འོ་འདི་ཕྱོགས་ལ་རེད་རོ། འོ་འདི་རེད་རྣམ་པ་ཚོ། འདི་རེད། ལགས་སོ། ཨོ་ད་གཅིག་ཏུ་སོ། ད་དེ། དེའོ། མོ་ནི་གཅིག་དེའོ། ཨོ་སྡོད་ཚོང་ཨོ་སྡོད། ཚོང་མེད་འདྲ་བོ་ལ་ཉོན་པས་ཧ། ཉོ་ཨ་རྗེ་ཨ་རྗེ་ཉོ་ཨ། ལོ། ཡ་ཡ་ཚེ་རིང་། ད་དེ་ཅ་ལག་ཟླ་བ་ལྷ་མོ་འགྲམ་ཅ་ལག་ཉོས་མ་འདུག་བ་ཡི་ཚང་མ་ཨོ་ཡི། ཨོ་བདེ་བོ་བདེ་ཀྱང་། ཨོ་ཁེ་ལགས་སོ། ད་ང་ཚོ་ད་ལྟ་རུམ་ལ་ཚུར་སླེབས་ཡིན་པ། ཨ་ནི་ང་ཚོ་གི་ད་ལྟ་འདི་སྒང་ཁོ་རང་ཚོ་ལ་དཔེ་སྟབས་བདེ་བོ་འདུག་ད། བཏུང་ཡ་ཟ་ཡ་ག་རེ་མངགས་པ་ཡིན་ན་མངགས་ཆོག་ཆོག་འདུག་དེ་ང་ཚོ་གི་མོག་མོག་ཅིག་མངགས་ཡིན། ཨ་ནི་ཤ་བཀྲ་ཅིག་མངགས་ཡིན་རོ། དེ་ཕ་རའི་རའི་སི་ཅིག་མངགས་ཡིན་རོ། ང་གཉིས་ཆེད་དུ་རོ། ད་འདི་གཙང་མ་ཅིག་བཟོས་རོ། ཨ་ནི་སི་པན་འདི་དེ། ཝའོ་སི་པན་ཞིམ་མདོག་ཞིག་འདུག་ད། ལགས་སོ། ཨ་ནི་ངའི་བརྙན་ཐུང་འདི་ད་ག་རང་མཚམས་བཞག་གོ་རོ། རྣམ་པ་ཚོ། ཨ་ནི་ད་ལྟ་མཚོ་པདྨ་མགྲོན་ཁང་ད་ང་ཚོ་དེ་ལ་ཉི་མ་གསུམ་བཞི་ཅིག་ཡོད་རོ། ཨ་ནི་རབ་དང་རིམ་པ་རྣམ་པ་ཚོ་ལ་སྟོན་གོ་རོ། དེ་རིང་དེ་ཉི་མ་དང་པོ་རེད་རོ། རུམ་ནང་སླེབས་པ་དང་ཡ་ཕྱི་ལོགས་འགྲོ་ཡ་ཉོ་བས་བྱ། དེ་ལ་དཔེ་སྐྱིད་པོ་རོ། ལྷོད་ལྷོད་བྱས་ནས་གྲང་རླུང་ཡོད་པ་བྱས་རོ། ཨ་ནི་ཊི་ཝི་ལྟ་ཡ་ཡོད་པ་བྱས། ཁ་ལག་མངགས་ན་མངགས་ཆོག་ཆོག་སྒང་ཁོ་རང་ནས་ཡོད། བཏུང་ཡ་ཟ་ཡ་ག་རེ་མངགས་པ་ཡིན་ནའི་དཔེ་སྟབས་བདེ་བོ་འདུག་རོ། ཚོ་རྣམ་པ་ཚོ་བསྐྱར་དུ་ངེད་ཀྱིས་ཁོ་རང་ཚོ་གི་ད་ལྟ་ཁ་བྱང་ཅིག་འདུག་དེ་བཞག་གོ་རོ། འདི་གི་ནང་ལོགས་ལ་ཁ་བྱང་དང་མཉམ་དུ་ཨ་ནི་ཁོ་རང་ཚོ་གི་ད་ལྟ་རུམ་ཅིག་འདུག་ལོགས་ཀ་ལོགས་ཀ་དཔེ་མང་པོ་འདུག་རོ། ད་འདི་སྒང་ཐོག་བརྩེགས་བདུན་པ་དང་དྲུག་པ་འདི་གོང་ཆེ་ཤོས་བྱས། གོང་ཆེ་ཤོས་ཡིན་པའི་སྒང་ལ་མཐུན་རྐྱེན་ཡག་ཤོས་དེ་རེད་ཤག་རོ། ཊི་ཝི་གཉིས་ཨེ་སི་གཉིས། འདི་ནི་མ་ཨ་ནི་སྒོར་མོ་1400་ནས་བྱས་ནས་4800་བར་དུ་ཁོ་རང་ཚོ་རུམ་འདི་འདུག་རོ། སོ་རྣམ་པ་ཚོ། ཡིན་གཅིག་མིན་གཅིག་ཨ་ནི་མ་འོངས་པ་ཨ་ནི་ཕེབས་རོགས་བྱེད་རོ། ཨ་ནི་ད་ལྟའི་ཆ་ལ་ཨ་ནི་རུམ་འདི་ཚོ་གཙང་མ་གཅིག་ག་ལ་ཁོ་རང་ཚོ་རུམ་འདི་ཆ་ཚང་གསར་པ་རེད། ད་བཟོ་བཅོས་རྒྱག་བཞག་ཡོད་རོ། སྔོན་མ་དང་རྙིང་པ་དེ་མ་རེད་རོ། ཁོ་རང་ཚོ་ཚང་མ་བཟོ་བཅོས་རྒྱག་བཞག་ཡོད་རོ། འོ་འདི་ལབ་དགོས་བསམ་སོང་། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། མོག་མོག་ག་འདྲ་འདུག་ཞིམ་ད། མོག་མོག་དཔེ་ཞིམ་པོ་འདུག་ད་ལགས་བི་ཌིའོ་ཨེན་ཌིང་མ་བྱེད། མོག་མོག་ཅིག་ཟ་རོགས།